བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་18་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་13། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བོད་རིགས་གཙོ་བོ་གྱུར་པའི་དད་ལྡན་པ་ཁག་ཅིག་ལ་ཟུར་མཇལ་དང་། ཨ་རིའི་ནིའུ་ཡོག་ནང་གི་བོད་རིགས་དང་རྒྱ་རིགས་སློབ་མ་རུ་ཁག་ཅིག་ལ་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་བཀའ་སློབ་སྩལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་བཅས་ཀྱིས་ཐའེ་ཝན་གྱི་སྲིད་འཛིན་མཆོག་ལ་རྒྱལ་ཡོངས་འོས་བསྡུ་ནང་སླར་ཡང་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་པའི་སྐོར་བཅས་ཞུ་རྒྱུ་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བཞུགས་སྒར་དགའ་ལྡན་འཕེལ་རྒྱས་གླིང་ཚོགས་ཁང་ནང་དུ། བོད་རིགས་གཙོ་བོ་གྱུར་པའི་སོག་པོ་དང་ཨུ་རུ་སུ། ཀོ་རི་ཡ་སོགས་མི་གྲངས་250་ལྷག་ཙམ་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་མང་པོའི་གོང་ནས་ནང་ཆོས་ཉམས་ལེན་བྱེད་མཁན་གྱི་མི་རིགས་ཤིག་ཡིན་པས་བསོད་ནམས་ཆེན་པོ་ཡིན་བསམ་དགོས་པའི་སྐོར་དང་། ཡ་རབས་བཟང་སྤྱོད་ནི་བོད་མི་རིགས་ཀྱི་ཁྱད་ཆོས་ཤིག་ཡིན་པས་དེ་རྒྱུན་འཛིན་དགོས་པ། ད་ག་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ཇི་ཙམ་གྱིས་བོད་མི་རིགས་ཀྱི་རིག་གཞུང་ཚད་མཐོ་བོ་དེ་བདག་པོ་བརྒྱབ་ཐུབ་པ་ཡིན་ན། དེ་ཙམ་གྱིས་ང་ཚོ་མི་རིགས་ཐ་དད་ཡིན་པའི་ངོ་བོ་མཚོན་ཐུབ་ཀྱི་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིག་གཞུང་རུ་གཙོ་བོ་དེ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་ལྟའི་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་གནས་ཚུལ་མང་པོ་ཅིག་ད་ཡོང་གི་ཡོད་རེད་བ། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཅིག་ད་ནི་ལུང་ལ་བརྩིས་པ་ཡིན་ན་ནི་བཅོམ་ལྡན་འདས་རང་གི་ལུང་བསྟན་ནས་མ་འོངས་པ་ལ་སྤྱན་རས་གཟིགས་ཀྱི་ཨེ་ནི་གདུལ་ཞིང་ཨེ་ནི་ཁ་བ་གངས་ཅན་ཡིན་ཟེར་ནས་བཅོམ་ལྡན་འདས་རང་གིས་ད་ལུང་བསྟན་གནང་བཞག་པ་ཞིག་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ་རང་བཞིན་གྱིས་ཅིག་སེམས་པ་བཟང་པོ་ཡོད་བསྡད་པ་ཅིག་དང་། ཆུང་ཆུང་སྒང་ནས་ང་ཚོ་གོམས་གཤིས་འཇགས་ནས་འབུ་གསོད་ཡག་རུ་ཆ་བཞག་ན་ཨ་ཙི་འབུ་གསོད་རྒྱུ་ཡོད་མ་རེད་ཟེར་ནས་ལབ་བསྡད་དེ་འདྲས་ང་ཚོ་གོམས་གཤིས་ཁོ་རང་ཡོད་རེད་བ། ད་བྱས་ཙང་ག་དེ་འདྲས་ཀྱི་ང་ཚོ་བོད་པའི་ཡ་རབས་ཨེ་ནི་སྤྱོད་པ་བཟང་པོ་བྱེད་ཡག་འདི་ད་ང་ཚོ་བོད་པའི་མི་རིགས་ཀྱི་ཁྱད་ཆོས་རེད་ལ། ག་ད་འཛམ་བུ་གླིང་འདི་སྒང་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་གི་འདི་ང་ཚོ་བྱེད་དགོས་རེད་ད། ཤེས་སོང་ཨ། ད་བར་དུ་ཡག་ཐག་ཆོད་རེད། ད་ད་དུང་ཡང་ཚང་མས་ཨེ་ནི་ང་རང་ཚོ་བོད་པའི་རང་བཞིན་གྱི་ཅིག་ཡ་རབས་དྲང་པོ་དྲང་བཞག་ཨེ་ནི་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་འདི་ད་གལ་ཆེན་པོ་ཅིག་ལ་བརྩིས་ནས་ཡིན་གཅིག་མིན་གཅིག་ད་བདག་པོ་རྒྱག་དགོས་རེད། ཨེ་ནི་བོད་དོན་གྱི་གནས་ཚུལ་ཆ་བཞག་ནས་ཇི་ཙམ་གྱི་བོད་པའི་མིའི་ཅིག་ག་སུ་རེད། ང་ཚོ་ལོ་སྟོང་ཕྲག་རིང་གི་ཆོས་དང་རིག་གཞུང་འདི་ཨེ་ནི་འདི་ང་རང་ཚོའི་སྐད་ཡིག་ནང་ལ་ཆ་ཚང་ཡོད་བསྡད་པ་ཅིག་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཅིག་བོད་ཡིག་ནང་ལ་ཡོད་བསྡད་པ་བྱས་བྱས་དེ་འདྲས་ཅིག་གི་ད་མི་རིགས་རིག་གཞུང་ཚད་མཐོ་པོ་ཡོད་བསྡད་པ་དང་ལོ་སྟོང་ཕྲག་རིང་ལ་ཡང་རིག་གཞུང་འདི་གོམས་ནས་ཡ་རབས་བཟང་སྤྱོད་ཡོད་བསྡད་པ་ཅིག་གི་དེ་འདྲས་ཅིག་ཆགས་བསྡད་དུས། ང་ཚོ་རྒྱ་མི་དང་མཉམ་དུ་ལ་ཡ་ད་དེ་རིང་ཁ་སང་ད་རྒྱ་མིའི་ནང་ནས་བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་དོ་སྣང་བྱས་ནས་བོད་ཀྱི་ནང་ཆོས་སློབ་སྦྱོང་བྱས་ནང་ཆོས་ཉམས་ལེན་བྱེད་མཁན་ད་དེ་རིང་ཁ་སང་རྒྱ་རིགས་ནང་ལ་མང་རུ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 ་འགྲོ་གི་འདུག་ག་བྱས་གང་ལྟར་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་ཡིག་ནང་ལ་ཡོད་བསྡད་པ་དེ་གི་བོད་མི་རིགས་ཟུར་ཟའི་ཡིན་པའི་མཚོན་རྟགས་རུ་ཆགས་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ཇི་ཙམ་གྱི་བོད་པའི་ཆོས་དང་རིག་གཞུང་དམིགས་བསལ་ཅན་ཡོད་བསྡད་པ་འདི་བདག་པོ་ཡག་པོ་ཞིག་བརྒྱབ་ཐུབ་ན་དེའི་ཚོད་ཀྱིས་ག་ད་མི་རིགས་ཀྱི་རྣམ་དབྱེ་དེ་ཐོན་བསྡད་མཁན་ཅིག་དང་དེ་དང་འབྲེལ་ནས་མི་རིགས་ཀྱི་ཐོབ་ཐང་གི་ཞིག་སླེབས་ཡོང་གི་རེད་པ། ད་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་བཀའ་སློབ་འདི་ལྟར་ཕེབས་སོང་། ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་ཨེ་ནི། ང་ཚོ་རང་བཙན་ཟེར་ནས་བཤད་བསྡད་ན་ཨེ་ནི། ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ་བོད་ཕྱི་ནང་གཉིས། བོད་ཕྱི་མ་ཟེར་ལབ་དུས་ད་རང་སྐྱོང་ལྗོངས་ཁོངས་འདི་རེད། དགའ་ལྡན་ཕོ་བྲང་ཁྱབ་ཁོངས་འདི་རེད། བོད་ནང་མ་ཟེར་དུས་མདོ་སྟོད་སྨད་གཉིས་པོ་འདི་རེད། ཨེ་ནི་དེ་འདྲའི་ཅིག་གི་ད་བོད་ཕྱི་མ་ཟེར་ཡ་འདི་ཨེ་ནི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་ཆགས་པ་རེད། དེའི་མི་གྲངས་ཕལ་ཆེར་ད་ས་ཡ་2་མ་ཟིན་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་བོད་མི་རིགས་རྒྱ་ནག་རང་གི་རྩ་ཁྲིམས་ནང་ལ་ཨེ་ནི་བོད་རིགས་ཀྱི་ས་ཁུལ་ཡིན་པ་ལ་ ངོས་འཛིན་ཡོད་བསྡད་པའི་ས་ཆ་དེ་དེ་ད་བོད་རིགས་ཅིག་ག་སོ་ད་རང་སྐྱོང་ལྗོངས་ཟེར་ཡ་རོ། རང་སྐྱོང་ཤན་ཟེར་ཡ་རོ། རང་སྐྱོང་ཁུལ་ཟེར་ཡ་རོ། བོད་རིགས་ཡིན་པའི་ངོས་འཛིན་ཡོད་བསྡད་པ་ཅིག་གིས་རྒྱ་ནག་རྩ་ཁྲིམས་ནང་ལ་གསལ་བསྡད་པ་དེ་ཡི་དེ་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། སོ་སོ་བོད་པའི་སྐད་ཡིག་བདག་པོ་རྒྱག་ཡག་དང་། དེ་དང་འབྲེལ་བའི་བོད་པའི་ཨ་ནི་ཆོས་དང་རིག་གཞུང་དེ་ཡི་དེ་ང་ཚོ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ང་ཚོ་འདི་ཤེས་ཀྱི་ཡོད་རེད། ད་ལྟ་དེ་ཟེར་དུས་ཨ་ནི་མིའི་གྲངས་ཀ་དེ་ཕལ་ཆེར་ས་ཡ་6་ནས་7་གྱི་བར་ལ་སླེབས་ཀྱི་ཡོད་རེད། ཁོ་གནད་འགག་འདུག་ག། བྱས་ཙང་ང་ཚོ་བོད་ཕྱི་མ་རྐྱང་རྐྱང་གཅིག་གིས་རང་ཚོ་རང་བཙན་ཟེར་ནས་བཤད་བསྡད་ན་ས་ཆ་རྒྱ་ཆུང་ཆུང་ཆགས་པ་རེད། ང་ཚོ་བོད་རིགས་ཡོངས་རྫོགས་ལ་སྐད་ཆ་བཤད་ཡོང་ན་ཨ་ནི་བོད་ནང་མ་ཟེར་ནས་ད་མདོ་སྟོད་སྨད་ཀྱི་ས་ཁུལ་དེ་དེ་ང་ཚོ་ཚང་མ་གཅིག་གྱུར་བྱས་བྱས། ད་ཨ་ད་བོད་པའི་བསམ་བློའི་ནང་ལ་ཡ་བའི་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལ་བའི་གཅིག་གྱུར་གྱི་འདུ་ཤེས་ཞེ་དྲག་ཡག་པོ་འདུག་བ། དེར་ཁེ་ས་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཁོའི་ནང་ལོགས་ལ་ང་ཚོ་བསྡད་ཀྱི་ཡིན། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ཡིན་པ་ངོས་འཛིན་ཡོད་པ་དེ་ཚང་མ་ལོག་ལ་ཐོབ་ཐང་གཅིག་པ་ཞིག་དགོས་ཀྱི་འདུག་བྱས། ཨ་ནི་ད་རེས་ཁ་སང་རྒྱ་རིགས་ནང་ལ་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ད་ལོ་ཁ་ཤས་ཤིག་གོང་ལ་ཡ་པེ་ཅིང་གི་ཡུ་ནི་ཝར་སི་ཊི་གི་ཨ་ནི་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཨ་ནི་ཞིབ་འཇུག་བྱས་པ་རེད། དེ་དུས་ནང་པ་ས་ཡ་300་ལྷག་ཙམ་ཟེར་གྱི་འདུག་བ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་བྱེད་མཁན་ཕལ་ཆེར་ས་ཡ་400་མ་ཟིན་ཙམ་ཡོད་པའི་བཟོ་ཞིག་འདུག་ལོ་རེ་ནས་ལོ་རེ་ནང་པ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། དེ་རྒྱ་རིགས་ནང་པ་དེ་ཚོའི་གྲས་ཀྱིས་བོད་ཀྱི་ནང་པའི་ཆོས་ལ་ཡ་ཞེ་པོ་ཅིག་གི་དགའ་མོས་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་ཚོ་འདི་ཁ་བྲལ་བྱས་ནས་སྐད་ཆ་མེད་པ་བྱས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་བསྡད་ཀྱི་ཡིན། བསྡད་ནས་ང་ཚོ་ཐོབ་ཐང་འདི་མི་རིགས་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཨ་ནི་ཁ་སོ་རེ་བུ་གས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ཅིག་གིས་ང་ཚོ་འདི་བཤད་བསྡད་ཀྱི་ཡོད་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནིའུ་ཡོག་ནང་གི་བོད་རིགས་དང་རྒྱ་རིགས་སློབ་མ་རུ་ཁག་ཅིག་ལ་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་བོད་རིགས་དང་རྒྱ་རིགས་གཞོན་སྐྱེས་མང་པོ་ཞིག་མཉམ་འཛོམས་ཐོག་བཀའ་སློབ་སྩལ་རྒྱུའི་གོ་སྐབས་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་དང་། དུས་རབས་7་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་བཟའ་ཀོང་ཇོ་བཙུན་མོར་བླངས་པ་ནས་བཟུང་བོད་དང་རྒྱ་ནག་གཉིས་ཀྱི་དབར་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་འགོ་བཙུགས་པ་དང་། རྒྱ་ནག་བརྒྱུད་བོད་ནང་ནང་ཆོས་དར་བ་སོགས་ཆོས་ཕྱོགས་ཀྱི་འབྲེལ་བའི་སྐོར་ལ་ཡང་བཀའ་སློབ་སྩལ་ཞིང་། དེང་སྐབས་རྒྱ་ནག་ནང་གི་ནང་པ་ཚོས་དད་པ་ཙམ་ལས་སློབ་གཉེར་དེ་ཙམ་བྱེད་ཀྱི་མེད་པས་ནང་ཆོས་ལ་སློབ་གཉེར་བྱ་དགོས་ཚུལ་སྐོར་ལ་དྲན་སྐུལ་མཛད་ཡོད་པ་རེད། Amitabha, Amitabha, Amitabha is not the proper way. You should study, like Lungtsho Phusa's writing, and some other sort of Indian Nalanda master. You see, they are writing. We should study. Then we know what is Buddhism. And with that, then faith Buddha is very, how to say, the sound basis. Just our parent Buddhist and in our home some Buddha statue. So Amitabha, Amitabha. That's old way. Just faith. Oh. So we should be 21st century's Buddhist. So these young Chinese, please pay more attention for study, for study. ད་ནང་བཞིན་རྒྱ་ནག་གཞུང་རང་གི་དཔོན་རིགས་ཚོས་ཀྱང་རྒྱ་ནག་གཞུང་གིས་བོད་དང་བོད་མིའི་སྟེང་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་དེ་དག་ལ་འགྱུར་བ་གཏོང་དགོས་གལ་མཐོང་གི་ཡོད་དུས། རིང་མིན་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐེབས་རྒྱུའི་ཐུགས་རེ་མཛད་བཞིན་ཡོད་པ་ཡང་བཀའ་སྩལ་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་སྐུ་ཙའེ་ཨིང་ཝེན་མཆོག་ལ་ད་ལན་སླར་ཡང་རྒྱལ་ཡོངས་འོས་བསྡུ་ཆེན་མོར་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་པ་དང་སྦྲགས། ཁོང་མོས་མུ་མཐུད་དབུ་ཁྲིད་རྒྱུན་སྐྱོང་འོག་ཐའེ་ཝན་མི་མང་ལ་ཞི་བདེ་དང་ཡར་རྒྱས་གོང་འཕེལ་ཕྱོགས་སུ་བསྐྱོད་ཐུབ་རྒྱུ་ཡིན་པ་བཀའ་སྩལ་འདུག། ༸གོང་ས་མཆོག་གི་འཚམས་འདྲིའི་གསུང་འཕྲིན་དེ་རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་ནས་བསྩལ་བ་དང་། གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་དེ་སྔ་ཐའེ་ཝན་ནང་ཐེངས་གསུམ་རིང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་མི་མང་དང་མཉམ་དུ་ཐུག་འཕྲད་གོ་སྐབས་བྱུང་བ་དང་། ལྷག་པར་དུ་ཐའེ་ཝན་མི་མང་རྣམས་ནས་སྤྲོ་སེམས་འཁོལ་བའི་ངང་མགོན་པོ་གང་ཉིད་མཆོག་ལ་སྣེ་ལེན་གནང་བ་མ་ཟད། ཐེ་ཝན་ནང་པའི་མི་རིགས་ངོས་ནས་རང་སོ་སོའི་ཆོས་ལུགས་ལ་དད་དམ་གཡོ་བ་མེད་པ་དེ་དག་ནི་སེམས་འགུལ་ཐེབས་གཞི་ཞིག་ཡིན་པ་བཀའ་སྩལ་ཞིང་། གང་ཉིད་ནང་པའི་དགེ་སློང་ཞིག་གི་ངོས་ནས་ཐེ་ཝན་ནང་པའི་ཆོས་གྲོགས་ཚོ་ལ་གསུང་ཆོས་དང་ཆོས་ཕྱོགས་ཀྱི་བླང་དོར་ལམ་སྟོན་གང་ཐུབ་མཛད་བཞིན་ཡོད་པ་བཀའ་སྩལ་འདུག། ཕྱོགས་མཚུངས་མགོན་པོ་གང་ཉིད་ལ་མཚོན་ན་མང་གཙོའི་གཞི་རྩའི་རིན་ཐང་ལ་བརྩི་བཀུར་ཞུ་མཁན་ཞིག་ཡིན་པའི་ངོས་ནས། ཐེ་ཝན་མི་མང་ལ་ཡུལ་དེར་མང་གཙོའི་ལམ་བཟང་ལག་བསྟར་གང་ལེགས་བྱུང་བ་མ་ཟད། དཔལ་འབྱོར་དང་ཤེས་ཡོན། དེ་བཞིན་སྲོལ་རྒྱུན་རིག་གཞུང་མི་ཉམས་སྲུང་སྐྱོབ་གནང་ཐུབ་ཡོད་པར་ཡི་རངས་བསྔགས་བརྗོད་མཛད་འདུག། གསུང་འཕྲིན་གྱི་མཇུག་ཏུ་༧གོང་ས་མཆོག་གིས་ཐེ་ཝན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནི་རྙོག་འཛིང་དང་དཀའ་ངལ་ཆེ་བའི་ངང་གནས་བཞིན་ཡོད་སྟབས། ཡུལ་དེ་གཉིས་དབར་འཆམ་མཐུན་དང་མི་མང་ཕན་ཚུན་བསམ་ཚུལ་བརྗེ་ལེན་སོགས་གནང་རྒྱུ་གལ་ཆེན་པོ་ཡིན་པའི་དགོངས་ཚུལ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་སྐུ་ཚའེ་ཨིང་ཝེན་མཆོག་ལ་ཐེངས་འདིར་སླར་ཡང་ཐའེ་ཝན་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་དུ་ཚད་མཐོའི་རྒྱལ་ཁ་ཐོབ་ནས་ཡུལ་དེའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་སྲིད་འཛིན་མཆོག་གི་དབུ་ཁྲིད་འོག་ཐའེ་ཝན་མི་མང་ཁྲོད་དུ་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་། མང་གཙོའི་ལམ་ལུགས་སྲ་བརྟན་བཅས་ཀྱི་ལས་དོན་ཐོག་འགོ་ཁྲིད་ཀྱི་ནུས་པ་གཟེངས་སུ་ཐོན་པར་ཡི་རངས་བསྔགས་བརྗོད་ཞུས་པ་དང་སྦྲགས། ཐེངས་འདིར་ལྕམ་སྐུ་ཚའེ་ཨིང་ཝེན་མཆོག་སླར་ཡང་སྲིད་འཛིན་དུ་བདམས་པ་དེ་ནི་མི་མང་གི་མང་གཙོའི་ལམ་ལུགས་ལ་ཡིད་ཆེས་བརྟན་པོ་ཡོད་པ་གསལ་སྟོན་བྱས་པ་མཚོན་གྱི་ཡོད་སྐོར་དང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐའེ་ཝན་གཞུང་མང་གཉིས་ཀྱིས་བོད་མི་དང་བོད་དོན་ཐོག་ལ་ཁ་ཞེ་གཉིས་མེད་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཀྱང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིང་ཝེན་མཆོག་ལ་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་སླར་ཡང་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་འཕྲིན་ཡིག་དེའི་ནང་དུ་རྒྱ་ནག་གཞུང་ནས་ཐའེ་ཝན་མང་ཚོགས་སྟེང་ལ་ཡང་ཡང་འཇིགས་སྐུལ་བྱས་ནས་རང་དབང་ལྡན་པའི་མང་གཙོའི་ལམ་ནས་འོས་བསྡུ་བྱ་རྒྱུར་འགོག་ཐབས་ག་ཚོད་བྱས་ཡོད་ཀྱང་། སྲིད་འཛིན་ཚའེ་ཨིང་ཝེན་མཆོག་ལ་ལོ་རྒྱུས་ནང་འོས་གྲངས་མང་ཤོས་ཐོབ་པ་ནི་ཐའེ་ཝན་མི་མང་ནས་རྒྱ་ནག་གཞུང་གི་ངན་ཇུས་ལ་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་ཐོན་པ་རེད་ཅེས་འཁོད་འདུག་པ་མ་ཟད། རྒྱལ་ཁ་དེ་ནི་སྲིད་འཛིན་མཆོག་གི་ཡང་དག་པའི་དབུ་ཁྲིད་དང་ཐའེ་ཝན་ནང་མང་གཙོའི་ལམ་ལུགས་ཐོག་ལ་བསྐྱོད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག། ཕྱོགས་མཚུངས་ཐའེ་ཝན་མང་ཚོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་དམ་ཆེན་པོ་ཡོད་ཞིང་། ༧གོང་ས་མཆོག་ཐའེ་ཝན་ནང་ཐེངས་མང་ཆིབས་བསྒྱུར་གསོལ་འདེབས་ཞུས་ཡོད་ཀྱང་། ཕྱི་ལོ་2016ལོ་ནས་བཟུང་རྒྱ་ནག་གཞུང་གི་གནོན་ཤུགས་རྐྱེན་པས་མགོན་པོ་མཆོག་ཐའེ་ཝན་ནང་ཆིབས་བསྒྱུར་བསྐྱངས་ཐུབ་མེད་པས། ཐའེ་ཝན་དད་ལྡན་མི་མང་གི་ཁེ་ཕན་ཆེད་དུ་༧གོང་ས་མཆོག་གི་ཆིབས་བསྒྱུར་སླར་ཡང་སྒོ་ཕྱེ་ཐུབ་རྒྱུའི་རེ་བ་ཡོད་པ་གསུངས་འདུག་ལ། བོད་ཀྱི་བདེན་པའི་འཐབ་རྩོད་ལ་ཐའེ་ཝན་མི་མང་གིས་ཡུན་རིང་ནས་རྒྱབ་སྐྱོར་བྱེད་བཞིན་པ་དེ་སྲིད་འཛིན་མཆོག་གི་དབུ་ཁྲིད་འོག་མུ་མཐུད་རྒྱུན་མཐུད་ཐུབ་རྒྱུའི་རེ་བ་ཡང་གནང་འདུག། ཐེངས་འདིར་ཐའེ་ཝན་སྲིད་འཛིན་འོས་བསྡུ་ཆེན་མོའི་ནང་དུ་མཉམ་ཞུགས་གནང་མཁན་མི་གྲངས་ས་ཡ་19ལྷག་བྱུང་བའི་ཁྲོད་དུ། སྲིད་འཛིན་འོས་མི་ལྕམ་སྐུ་ཚའེ་ཨིང་ཝེན་མཆོག་ལ་འོས་ཤོག་བརྒྱ་ཆ་57.1ཐོབ་སྟེ་སླར་ཡང་སྲིད་འཛིན་དུ་བདམས་ཐོན་བྱུང་ཡོད་པ་རེད། འདི་མཚམས་ནས་ང་ཚོས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།